ག་རེ་བྱེད་མཁན་ལབ་ན། ཉམས་ལེན་པ་མང་ཆེ་དེ་སོ་སོའི་གི་ཉམས་ལེན་དེ་ཕྱི་ལོགས་ལ་བསྒྲགས་ཡ་ལ་དགའ་པོ་བྱེད་ཀྱི་མ་རེད། སོ་སོའི་གི་ཉམས་ལེན་མང་ཆེ་དེ་གསང་བའི་ཐོག་ནས་སྦས་པའི་རྣལ་འབྱོར་ལ་ང་ཚོ་སྦས་པའི་ཚུལ་གྱིས་བྱེད་ཀྱི་རེད། དེ་འདྲ་ཡིན་པ་ཡིན་སོང་ན་ང་ཚོས་ཁོ་ཚོ་ལ་འདི་ལ་ཞིབ་འཇུག་མ་བྱས་གོང་ལ་ཡ། ང་ཚོས་འདི་ཕྱི་ལོགས་ལ་ཁྱོད་རང་གི་མིང་འདི་གསལ་འདོན་བྱེད་ཀྱི་མ་རེད་ཟེར་ལབ་ཀྱི་རེད། ཡིན་པ་ཡིན་ན་ཡང་ཁོ་ཚོ་འདི་ལ་ཡ་གཅིག་གི་སོ་སོའི་གི་ཉམས་བཞེས་འདི་ཕྱི་ལོགས་ལ་ཁྱབ་བསྒྲགས་བྱེད་ཡ་དང་འདིའི་རྐྱེན་བྱས་ནས་ཡང་ཁོ་བར་ཆད་ཡོང་སྲིད་ཡ་གི་མང་པོ་ཡོད་པ་ཡིན་སོང་ཙང་དམིགས་བསལ་གྱི་གསང་སྔགས་འདི་ཚོ་གྲས་འདི་ལ་ཡ་ཨ་ནི་དམ་དྲག་མང་པོ་ཡོད་པ་ཡིན་སོང་ཙང་ཕྱག་བཞེས་མ་བཞེས་མཁན་དཔེ་མང་པོ་རེད། ཡིན་ནའི་སྨོན་ལམ་རྣལ་འབྱོར་པ་ཉམས་ལེན་བྱེད་མཁན་ཧ་ཅང་མང་པོ་རེད་བ། ད་བྱས་ཙང་ད་ལྟ་ང་ཚོ་ཉེ་ཆར་གྱི་དེ་འདྲའི་མཉམ་ཞུགས་གནང་མཁན་གཅིག་རག་རེད། ཁོ་རང་གིས་ག་རེ་བྱས་ཡོད་རེད། ང་ཚོའི་གི་ཊེ་ནིང་སྤྲད་པ་ནང་བཞིན་གྱི་left and right eye movement, okay, བརྡ་ཏག་ཏག་སྤྲད་ཡོད་རེད། ད་ག་ནང་བཞིན་གྱི་སྒོམ། སྒོམ་རྒྱབ་དུས་ཙམ་པ་ལ་ཁྱོད་རང་གིས་ག་རེ་བྱེད། ང་ཚོ་སྦྱོང་བརྡར་སྤྲད་ག་རེ་བྱེད་ཆོག་ན་སྦྱོང་བརྡར་སྤྲད་ཡོད་རེད་ལབ་ན། ཡིན་གཅིག་མིན་གཅིག་sniffing འདི་བྱེད་རོགས་བྱེད། Sniffing་གསུམ་བྱེད་རོགས་བྱེད། བཞི་བྱེད་རོགས་བྱེད་ལབ་ཡོད་རེད། གསུམ་དང་བཞི་བྱེད་དེ་འདྲ་བྱེད་རོགས་བྱེད་ལབ་ཡོད་རེད་ང་ཚོ། གསུམ་དང་བཞི་བྱེད་དུས་བྱེད་རོགས་བྱེད་ལབ་དུས་ཙམ་པ་ལ་ག་རེ་རེད་ལབ་ན། ཁོང་ཚོས་ཀྱི་ད་ག་རང་ང་ཚོས་ཀྱི་ལམ་སྟོན་བྱས་པ་ནང་བཞིན་བྱེད་ཀྱི་ཁོས་ཡ་ལན་སྤྲད་ཡོད་རེད། སི་ནི་ཕིང་བྱས་ནས་ལན་སྤྲད་ཡོད་རེད། སི་ནི་ཕིང་ཐོག་ནས་ལན་སྤྲད་ནས་སྒོམ་ག་གི་ཡོད་པ་ད་ལྟ་བར་དུ་ཚན་རིག་གི་ནང་ལོགས་རེད་ད། ཨོ་ཁེ། ལུ་སི་ཌྲིམ་བྱུང་མཁན། རྨི་ལམ་ཟིན་པ་བྱུང་མཁན་ཚན་རིག་བརྟག་དཔྱད་ཀྱི་ནང་ལོགས་ལ་རི་སར་ཆི་དཔེ་མང་པོ་ཡོད་རེད། ཡིན་པ་ཡིན་ན་ཡང་རྨི་ལམ་སྒོམ་གྱི་སྒང་ལ་འཁྱེར་འགྲོ་མཁན་སྒང་ལ་ཞིབ་འཇུག་གིས་ད་ལྟ་བར་དུ་རི་སར་ཆི་དཔེ་གཅིག་བཏོན་ཡོད་མ་རེད། ད་ང་ཚོ་གིས་ག་རེ་འབད་བརྩོན་བྱེད་ཀྱི་ཡོད་རེད་ཟེར་ཙམ་པ་ལ། གོམ་པ་གཅིག་ཡ་འདི་སྒང་ལ་ཡ་སྤོས་ནས། ཨ་ནི་གཅིག་གསང་སྔགས་ཀྱི་ཉམས་ལེན་ནང་པའི་གཞུང་ནང་ལ་མང་པོ་ཡོད་པ་འདི། ཚན་རིག་གི་བརྟག་དཔྱད་ཀྱི་བརྒྱུད་ནས། ཨ་ནི་ཚན་རིག་གི་ཤེས་ཡོན་གྱི་ར་བ་ནང་ལོགས་ལ་ཡར་སྐྱེལ་ཐུབ་པ་ཡིན་པ་ཡིན་ན། ག་རེ་བྱས་ནས་འདི་དགེ་མཚན་ག་རེ་བྱས་ནས་ཡོད། ག་རེ་བྱས་ནས་བྱེད་དགོས་ཀྱི་ཡོད་རེད་ལབ་དུས་ཙམ་པ་ལ། རྒྱལ་བ་རིན་པོ་ཆེ་གི་དགོངས་གཞི་གྲྭ་པ་ཚོ་ནི་ཚན་རིག་སྦྱང་དགེ་འདུན་པ་གྲྭ་བཙུན་གྱི་ཚན་རིག་སྦྱང་དགོས་དེ་གལ་ཆེན་པོ་རེད་ཟེར་ནས་སྐུ་མདུན་གྱིས་བཀའ་མང་པོ་ཕེབས་ཡོད། ག་རེ་བྱས་ནས། སྐུ་མདུན་དགོངས་པ་ག་པར་བཞེས་དགོས་རེད། རྒྱབ་ལྗོངས་ག་རེ་བསམ་བློ་བཏང་དགོས་དགོངས་པ་ག་རེ་བཞེས་ཡོད་རེད། རྒྱབ་ལྗོངས་དགོངས་པ་ག་རེ་བཞེས་ཡོད་རེད་ཟེར་དུས་ཙམ་པ་ལ། ཚན་རིག་ནང་ལོགས་ལ་ཁྱོད་རང་ཚོ་ལོ་རྒྱུས་ལ་བལྟས་པ་ཡིན་པ་ཡིན་ན། དམིགས་བསལ་གྱི་དབང་རྩ་ཚན་རིག་དང་འབྲེལ་བའི་གི་ཉམས་ཞིབ་ཀྱི་ལོ་རྒྱུས་ལ་བལྟས་པ་ཡིན་པ་ཡིན་ན། ཉམས་ཞིབ་མང་ཆེ་བ་དེ་དེ་སྔོན་རེད་ད། ད་དེང་སང་ལོ་10་ཙམ་གྱི་རྗེས་ལ་འགྱུར་བ་ཆེན་པོ་ཕྱིན་ཡོད་རེད་མ་གཏོགས་དེའི་སྔོན་ལ་ཡང་མང་ཆེ་བ་དེ་negative emotion སྒང་ལ་ཞིབ་འཇུག་བྱས་ཡོད་རེད། Stress, depression, anxiety དེ་འདྲའི་རྐྱང་རྐྱང་སྒང་ལ་ཞིབ་འཇུག་བྱས་ཡོད་རེད་མ་གཏོགས་ཤིག་compassion, loving kindness ད་ག་ནང་བཞིན་འདི་མ་ཡིན་པའི་གི་positive mental quality སྒང་ལ་ད་ཞིབ་འཇུག་བྱས་ཏེ་རྗེས་ལ་ད་སྔོན་མ་ཡིན་ན་mindfulness དེ་དར་ཡོད་རེད་མ་གཏོགས་གཞན་པ་བྱུང་ཡོད་མ་རེད། བྱས་ཙང་ད་འདི་ཚོ་ཁྲིད་དུས་ག་རེ་གལ་ཆེན་པོ་ཆགས་ཀྱི་ཡོད། ང་ཚོ་ནིའུ་སི་སྡུག་ཅག་རྐྱང་རྐྱང་འཁྱེར་དགོས་མ་རེད། ཚན་རིག་ཤེས་ཡོན་ནང་ལོགས་ལ་འདི་ཚོ་བྱས་ཏེ་ཡག་ག་འདི་ཚོ་བྱས་ཏེ་ཏོག་ཙམ་ཚན་རིག་གི་ནང་ལོགས་ལ་ཡར་འཁྱེར་ཐུབ་ན། ཨ་ནི་མི་གི་མང་ཚོགས་ཀྱི་དོ་སྣང་གི་ཁ་ཕྱོགས་དེ་ལ་འགྱུར་བ་ཞིག་བཏང་ཐུབ་ན། ཨོ་ཁེ། སེམས་ལ་བཟོ་ལྟ་བཟོ་ཡ་འདུག་ག་སེམས་ལ་སྦྱོང་བརྡར་སྤྲད་ཡ་འདུག་ག་སེམས་ལ་སྦྱོང་བརྡར་སྤྲད་ནས་མི་འདི་ཞི་བདེ་བག་ཕེབས་བཟོ་ཡ་འདུག་ལུས་སེམས་ཀྱི་བདེ་བ་ལ་ལུས་སེམས་ཀྱི་བདེ་ཐང་ལ་ཕན་ཐོགས་ཀྱི་འདུག་ལུས་སེམས་ཀྱི་བདེ་ཐང་ལ་ཕན་ཐོགས་པ་ཙམ་མ་ཟད། ཤི་བ་ཡིན་པ་ཡིན་ནའི་ཞེད་སྣང་དང་འཇིགས་སྣང་ཞིག་མེད་པའི་ཐོག་ནས་འགྲོ་ཡ་འདུག་སྒོམ་གྱི་ཐོག་ནས་དེ་འདྲ་བྱེད་ཡ་འདུག་ཤེས་པ་ཕྲ་རགས་ཀྱི་ཐོག་ནས་སྒོམ་གྱི་ཉམས་ལེན་འདྲ་མི་འདྲ་བྱེད་ཡ་འདུག་དེ་འདྲའི་གི་རིམ་པ་མཐོན་པོ་ཞིག་སླེབས་ཡ་འདུག་ད་ཟེར། འདི་དངོས་ཡོད་ཀྱི་ཕ་གིའི་ཉམས་ལེན་ནང་ལ་ཡོད་བསྡད་པ་འདི་ཚན་རིག་གི་སྡིངས་ཆ་ནང་ལ་ཡར་འཁྱེར་དགོས་ཡ་གི་ད་གལ་གནད་གཟིགས་ཀྱི་ཡོད་རེད། རྒྱལ་བ་རིན་པོ་ཆེ། འདི་གཟིགས་པ་ཡིན་པ་ཡིན་ན་ད་འདི་གི་དོ་སྣང་མང་ཚོགས་ཀྱི་དོ་སྣང་འདི་ཁ་ཕྱོགས་གཅིག་ཕྱི་ལོགས་ཀྱི་ཁྲ་ཁྲ་ཟིང་ཟིང་གཅིག་པུའི་སྒང་ལ་བསྒྱུར་མ་བསྡད་པ་བྱས། ད་ནང་ལོགས་ཀྱི་ཏོག་ཙམ་ཅིག་སེམས་རྒྱུད་འགྱུར་བ་བཏང་ཡ་ལ་དགོངས་པ་འདྲ་ཞིག་སྤེལ་བ་ཡིན་པ་ཡིན་ན། ད་འདི་སྐུ་མདུན་གྱི་དགོངས་གཞི་འདི་འགྲོ་བ་མིའི་གཅིག་གྱུར་གྱི་ཅིག་གི་འདུ་ཤེས་ཀྱི་ཐོག་ནས་བདེ་ཐང་ཞུ་བ་རེད། ད་འདི་ལ་དགོངས་པ་བཞེས་འདི་ཧ་གོ་སོང་། ད་འདི་ཡིན་དུས་ཙམ་པ་ལ་ད་ང་ཚོ་འདི་ཕྱི་ལོགས་མི་གཞན་པ་ཅིག་མ་རེད་ད། ཚང་མ་ལ་ཁྱེད་རང་ཚོ་ཚུད་ཡོད། ཁྱེད་རང་ཚོ་ཚུད་འདི་རི་ཛལ་ད་ལྟ་འདི་ན་ཡོད་མ་རེད། ཨ་ལས་ད་ལྟ་བྱེད་བཞིན་པ་རེད། ད་ལྟ་ང་ཚོ་དེ་ཡིན་ནའི་རི་ཛལ་ང་ཚོ་དེ་པབ་ལིག་བྱེད་ཀྱི་རེད། དེ་དུས་གཞི་ནས་ཡོང་གི་རེད། ད་ལྟ་འདུག་ཟེར་ད་ལྟ་བྱེད་དེ་ཡོད། བྱེད་དེ་ཡོད། This is ongoing. This is ongoing project. འོ་དེ་ལ་ཡང་པེ་ཕིན་ཞིབ་པ་ཞིག་གཏོང་གི་ ཡོད། ཡོད་ཡོད་ཡོད་ཡོད།